བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་འོག་མའི་སྲིད་དོན་ཚོགས་པ་གཉིས་ཀྱི་གྲོས་ཚོགས་འཐུས་མིས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་ཐའེ་ཝན་དུ་འཚམས་འདྲིར་འབྱོར་ནས་ཉིན་གསུམ་རིང་གི་འཚམས་འདྲིའི་ལས་དོན་སྒྲུབ་ཀྱི་ཡོད་པ་དང་། གྲོས་ཚོགས་འོག་མའི་དམག་དོན་ལྷན་ཚོགས་ཀྱི་གསང་བའི་ལས་དོན་དང་དམིགས་བསལ་འཐབ་ཇུས་ཚོགས་ཆུང་གི་འགན་འཛིན་དང་། གྲོས་ཚོགས་འཐུས་མི་ཇེག་སྦུར་གྷ་མན་གྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་འདི་གཟའ་ཕུར་བུའི་ཉིན་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་སོགས་ཐའེ་ཝན་གྱི་འགོ་ཁྲིད་གཙོ་བོ་ཁག་ཅིག་ལ་ཐུག་འཕྲད་བྱས་འདུག། We will continue to assure our colleagues that སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་མཁན་ཇེག་སྦུར་གྷ་མན་གྱིས། ཨ་རི་དང་ཐའེ་ཝན་བར་གྱི་འདི་ལྟ་བུའི་འཐབ་ཇུས་ཀྱི་འབྲེལ་ལམ་ནི་མ་འོངས་པའི་ས་ཁུལ་བདེ་འཇགས་ལ་མཚོན་ན་ཧ་ཅང་གལ་ཆེན་པོ་རེད་ལ། འདི་ནི་ཐའེ་ཝན་གྱི་མཚོ་ཐོག་གི་འཐབ་ཇུས་ནུས་པ་རྒྱ་སྐྱེད་རྒྱུ་དང་། རྒྱ་ནག་གིས་ས་ཁུལ་འདིར་བཙན་འཛུལ་གྱི་རྣམ་པའི་བྱ་སྤྱོད་སྤེལ་རྒྱུ་ཤུགས་ཆེ་རུ་འགྲོ་བཞིན་པ་འགོག་ཐབས་བྱ་རྒྱུར་ཕན་ཐོགས་ཡོད་པ་རེད་ཟེར། ཉིན་ཁ་ཤས་སྔོན་ལ་ཨ་རིའི་གྲོས་ཚོགས་ནས་ཐའེ་ཝན་ལ་དམག་དོན་རོགས་སྐྱོར་གྱི་ཆེད་དུ་ཨ་སྒོར་དུང་ཕྱུར་3གྱི་རོགས་སྐྱོར་བྱ་རྒྱུའི་ཆོག་མཆན་སྤྲད་ཡོད་པ་དང་། ཡང་ཨ་རིའི་རྒྱལ་སྲུང་མ་དངུལ་གྱི་ཁྲིམས་གཞི་གི་ནང་དོན་ལྟར། བདུན་ཕྲག་སྔོན་མའི་གཟའ་སྤེན་པའི་ཉིན་ཡང་རྒྱ་ནག་གིས་ཐའེ་ཝན་ལ་གནོན་ཤུགས་སྤྲོད་བཞིན་པའི་ཤུགས་རྐྱེན་འགོག་ཐབས་སུ་ཨ་སྒོར་དུང་ཕྱུར་4སྤྲོད་རྒྱུ་བྱས་འདུག། ཨ་རིའི་སྐུ་ཚབ་ཚོགས་ཆུང་གིས་མུ་མཐུད་ནས་ཐའེ་ཝན་ལ་རྒྱབ་སྐྱོར་བྱ་རྒྱུ་ཁས་ལེན་བྱས་ཤིང་། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱིས། 我要再次欢迎各位来访。 ཨ་རིའི་ངོས་ནས་སྔ་རྗེས་གང་ལ་ཡང་ཐའེ་ཝན་གྱི་རང་སྲུང་གི་ནུས་པ་ཡར་རྒྱས་གཏོང་རྒྱུར་རོགས་འདེགས་གནང་བར་ཐུགས་རྗེ་ཆེ་ཞུས་ཤིང་། ཐའེ་ཝན་གྱིས་མ་འོངས་པར་ཨ་རི་དང་མཉམ་དུ་འབད་བརྩོན་བྱས་ཏེ། འཛམ་གླིང་གི་དམངས་གཙོའི་མཐུན་གྲོགས་ཡོངས་དང་མཉམ་འབྲེལ་གྱིས་འཛམ་གླིང་གི་བདེ་འཇགས་དང་ཡར་རྒྱས་སོགས་ཀྱི་ཆེད་དུ་ལས་དོན་མང་པོ་བསྒྲུབ་རྒྱུ་ཡིན་ཟེར། ཡང་ཨ་རིའི་སྐུ་ཚབ་ཚོགས་ཆུང་ཐའེ་ཝན་གྱི་ད་ལྟའི་སྲིད་འཛིན་གཞོན་པ་དང་། འདེམས་ཐོན་སྲིད་འཛིན་ལའེ་ཆིན་ཏེ་དང་། འདེམས་ཐོན་སྲིད་འཛིན་གཞོན་པ་ཞོ་མེ་ཆིན་གཉིས་ལ་ཡང་ཐུག་འཕྲད་བྱས་ཤིང་། སྐབས་དེར་ལའེ་ཆིན་ཏེ་ཡིས། ཁོ་དང་ཞོ་མེ་ཆིན་གཉིས་ཀྱིས་ཕྱི་ཟླ་5པའི་ཚེས་20ཉིན་དངོས་སུ་སྲིད་འཛིན་གཙོ་གཞོན་གཉིས་ཀྱི་ལས་འགན་འཁུར་རྒྱུ་ཡིན་པ་དང་། མ་འོངས་པར་ཨ་རིས་མུ་མཐུད་ནས་ཐའེ་ཝན་ལ་མཉམ་འབྲེལ་དང་རྒྱབ་སྐྱོར་གནང་ནས། ཐའེ་ཝན་སྔར་ལས་བདེ་འཇགས་དང་། ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོའི་མངའ་ཁུལ་ཞི་བདེ་ཡོང་རྒྱུ། ཐའེ་ཝན་མཚོ་འགག་འགྲམ་གཉིས་བརྟན་ལྷིང་ཡོང་རྒྱུའི་རེ་བ་འཆང་གི་ཡོད་ཟེར། ད་ཐེངས་ཨ་རིའི་སྐུ་ཚབ་ཚོགས་པ་ཐའེ་ཝན་དུ་འཚམས་འདྲིར་ཕྱིན་པའི་ཐད། རྒྱ་ནག་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཝུའུ་ཆན་གྱིས་གཟའ་ཕུར་བུའི་ཉིན་གསར་འགོད་པའི་དྲི་བར་ལན་འདེབས་བྱེད་སྐབས། རྒྱ་ནག་གི་ངོས་ནས་ཨ་རི་དང་རྒྱ་ནག་གི་ཐའེ་ཝན་ས་ཁུལ་དུ་རྣམ་པ་གང་རུང་གི་སྒོ་ནས་དཔོན་རིགས་འགྲོ་འོང་དང་། དམག་དོན་འབྲེལ་ལམ་བཟོ་རྒྱུར་མཐའ་གཅིག་ཏུ་ངོ་རྒོལ་བྱ་རྒྱུ་ཡིན་ཅེས་བཤད་འདུག། ཨ་རི་དང་ཐའེ་ཝན་གྱི་བར་དངོས་སུ་ཕྱི་འབྲེལ་གྱི་འབྲེལ་བ་མེད་ན་ཡང་། ཨ་རི་ནི་ཐའེ་ཝན་རང་སྲུང་གི་ཆེད་དུ་མཚོན་ཆ་འདོན་སྤྲོད་བྱེད་མཁན་དང་། རྒྱལ་སྤྱིའི་སྟེང་གི་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་ཡིན་ལ། དམངས་གཙོའི་འོས་འདེམས་ལས་བྱུང་བའི་ཐའེ་ཝན་འཛིན་སྐྱོང་གཞུང་གིས་ཁོ་ཚོའི་བདག་དབང་རྒྱ་ནག་ལ་ཡོད་པའི་བཤད་སྟངས་དེ་ཁས་ལེན་གྱི་མེད་པར། ཐའེ་ཝན་གྱི་མ་འོངས་པ་ནི་ཐའེ་ཝན་མི་དམངས་ཀྱིས་ཐག་གཅོད་བྱ་དགོས་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད།